གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ད་རེས་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་ཉེ་ཆར་བོད་སྨྱུག་དཔེ་སྐྲུན་ཁང་ནས་པར་སྐྲུན་གནང་བའི་མུ་ཏིག་ཅེས་པའི་བརྩམས་སྒྲུང་འདིའི་ནང་དོན་དང་ཁྱད་ཆོས་ཀྱི་སྐོར་ལ་ཨ་ནི་སྒྱུར་པ་པོ་དཀོན་མཆོག་རབ་བརྟན་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡིན། དཀོན་མཆོག་རབ་བརྟན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མར་དེ་ངས་བཀའ་འདྲི་ཞུ་ཡ་དེ་ད་མུ་ཏིག་ཞེས་པའི་བརྩམས་སྒྲུང་དེ་གི་རྩོམ་པ་པོ་སུ་ཡིན་མིན་ངོ་སྤྲོད་ཅིག་དང་། རྩོམ་པ་པོ་དེ་གི་བརྩམས་ཆོས་གཞན་གྲགས་ཆེ་བ་རོ་ཅིག་ག་རེ་ག་རེ་རོ་ཅིག་བརྩམས་གནང་ཡོད་ན་དེ་ཅིག་ངོ་སྤྲོད་ཅིག་གནང་རོགས་གནང་། ཨ་ནི་དེབ་འདི་རྩོམ་པ་པོ་ཨ་རིའི་གི་རྩོམ་པ་པོ་ཅིག་རེད། ཨ་རིའི་རྩོམ་པ་པོ་མིང་ལ་ཨ་ནི་ཇོན་སི་ཊེན་བེག་ཁོང་ད་ཨ་རིའི་ནང་གི་དུས་རབས་20གི་རྩོམ་པ་པོ་སྐད་གྲགས་ཆེ་ཤོས་ཅིག་བརྩི་གི་ཡོད་རེད། ཁོང་འདྲ་ཟེར་ན་ད་ཨ་རི་ཡི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡ་དེའི་ནང་ལ་སྐུ་འཁྲུངས། ཁོང་འདྲ་ཟེར་ན་ད་རྩོམ་སྤུས་ཚད་ཆེ་བ་དང་གྲངས་ཀ་མང་བ་དེ་འདྲ་ཨ་ནི་དེ་འདྲ་ཡོད་པའི་རྩོམ་པ་པོ་ཅིག་རེད། ཨ་ནི་བྱ་དགའ་ར་ཁོང་འདྲ་ཟེར་ན་བྱ་དགའ་འདྲ་ཟེར་ན་ད་ནོ་བེལ་རྩོམ་རིག་བྱ་དགའ་དེ་འདྲ་ཐོབ་པའི་རྩོམ་པ་པོ་གྲགས་ཅན་ཅིག་རེད། ལགས་སོ། ཨ་ནི་ད་མུ་ཏིག་ཅེས་པའི་བརྩམས་ཆོས་འདིའི་ནང་གི་བརྗོད་སྙིང་གཙོ་བོ་རོ་ཅིག་ག་རེ་རོ་ཅིག་བཤད་ཀྱི་ཡོད་ན། ཨ་ནི་ཁྱོད་རང་གིས་མུ་ཏིག་ཅེས་པའི་བརྩམས་ཆོས་འདི་བསྒྱུར་དགོས་ཡ་གི་ཐོག་མར་གྱི་བསམ་བློ་དེ་ག་འདྲ་ཞིག་སླེབས་སོང་། ངས་ཡི་མུ་ཏིག་ལ་དེ་སྒྲུང་འདི་ཐོག་མར་གྱི་ངོ་ཤེས་དུས་ཅིག་ལབ་དུས་2010ཡས་མས་ཅིག་ལ་རེད། སྐབས་དེ་དུས་ང་ད་ནོར་བུ་གླིང་ཁ་ལ་ཡོད་པའི་སློབ་གྲྭ་ཆུང་ཆུང་དབྱིན་ཇིའི་སློབ་གྲྭ་ཆུང་ཆུང་ཅིག་ཡོད་རེད། དེའི་ནང་ལ་ང་དབྱིན་ཇི་སྦྱངས་བསྡད་ཡོད། ཨ་ནི་དེའི་ནང་སྐབས་ལ་རྒན་ལགས་ཁུར་སི་ཏན་ལགས་རྒན་ལགས་ཨ་རིའི་རྒན་ལགས་ཅིག་ཡོད་རེད། ཁོང་གིས་ད་ང་ཚོའི་མུ་ཏིག་ལ་ད་ཐོག་མར་འདྲ་བོ་ཅིག་ང་ཚོ་ལ་ཨ་ནི་ངོ་སྤྲོད་བྱས། དེ་སློབ་ཚན་མར་བསླབས་སོང་། ཨ་ནི་བསླབ་དུས་དེ་དུས་ད་དེའི་རྩོམ་དེ་ཡི་ནང་དོན་དང་ཨ་ནི་ཚིག་དེ་ཚོ་ཡིད་དབང་འདྲ་བོ་ཅིག་འཕྲོག་ཨ་ནི་རྦད་དེ་སྙན་པོ་སྙན་ཐང་འདྲ་བོ་ཆོད་སོང་། ཡིན་ན་ཡང་ད་དེ་དུས་ང་རང་གི་དབྱིན་ཇིའི་ཆུ་ཚད་དེ་འདྲ་ཅིག་མེད། བོད་ཡིག་ར་ཆུ་ཚད་ཞེ་པོ་མེད་དུས་བསྒྱུར་ཡག་གི་བསམ་བློ་དེ་འདྲའི་འཁོར་མ་སོང་། ཨ་ནི་མི་གཞན་པ་ཅིག་གིས་བསྒྱུར་ཐུབ་ན་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་རེ་བ་རྒྱག་ཡ་མ་གཏོགས་ང་རང་རང་གིས་བསྒྱུར་ཡག་གི་བསམ་བློ་དེ་འདྲའི་འཁོར་མ་སོང་། ཡིན་ན་ཡང་ད་དེ་ནས་མར་ད་ལོ་10ཙམ་རྗེས་ལ་འདྲ་བོ་ར་ད་2019ཙམ་དེ་ཡང་དེ་ན་སླེབས་དུས་ད་ང་རང་གི་དབྱིན་ཇི་ཏོག་ཙམ་ཅིག་ཡག་ཏོག་ཙམ་ཅིག་སྔོན་མ་ལས་ཡག་ཙམ་ནས་འགྲོ་ཏོག་ཙམ་གོ་བ་འདྲ་བོ་ལེན་ཐུབ་ཡག་འདྲ་བོ་ཆགས། ཨ་ནི་བོད་ཡིག་ནང་ནས་ཏོག་ཙམ་ཅིག་ཙག་ཙིག་འདྲ་བོ་དེ་འདྲའི་བྲིས། ནམ་རྒྱུན་ང་སྒྲུང་འབྲི་ཡག་དགའ་བོ་ཡོད། ཨ་ནི་དེ་འདྲའི་བྲིས་དུས་ད་ངས་དེབ་ཅིག་ད་དེབ་ད་མུ་ཏིག་འདྲ་དང་ཨ་ནི་གཞན་པ་དེབ་གཉིས་འདྲ་བོ་དེ་འདྲའི་བསྒྱུར་ཡག་གི་བསམ་བློ་འདྲ་འཁོར། ད་དེབ་ཅིག་བསྒྱུར་སྙིང་བྲོ་གི་ཡོད་རེད། སྐབས་དེ་དུས་ད་ངས་དེབ་བསྒྱུར་འདོད་དེ་ལས་གཉིས་ཡོད་རེད། Three Years in Tibet ལབ་བོད་ནང་ལ་བཅར་བའི་ལོ་གསུམ་ལབ་ཡ་དེ་དང་། ཨ་ནི་མུ་ཏིག་གཉིས་ཡོད་རེད། 2019ལོ་ལ། ད་ངས་དེ་གཉིས་ད་དེབ་ཡག་པོ་མཐོང་གཉིས་ཆ་ཡག་པོ་འདྲ་མཐོང་གི་ཡོད་རེད། ཡིན་ན་ད་ག་རེ་བསྒྱུར་དགོས་ཏག་ཏག་ཅིག་ཐག་མ་ཆོད་བསྡད་ཡོད་རེད། ཨ་ནི་ཏོག་ཙམ་ཅིག་ཐག་མ་ཆོད་བསྡད་དུས་ཨ་ནི་མཚན་མོ་གཅིག་ལ་ད་ནམ་སྨད་ཅིག་ལ་ད་རྨི་ལམ་འདྲ་བོ་ཅིག་གཏོང་སོང་། དེའི་ནང་ལ་ད་ཁོང་སྐྱབས་མགོན་རིན་པོ་ཆེ་འདྲ་བོ་མཇལ་ཡ། ཨ་ནི་སྐྱབས་མགོན་རིན་པོ་ཆེ་ཡར་མཇལ་ཚར་བའི་སྐབས་ལ་ཁོང་གིས་ད་ཐུགས་མཉེས་པོ་དཔེ་མི་སྲིད་གནང་སོང་ར། ཨ་ནི་ཅིག་ཞལ་ལག་དེ་འདྲ་གནང་། ཨ་ནི་ཅིག་ཐུགས་མཉེས་པོ་ཞེ་པོ་གནང་། ཨ་ནི་ཅིག་གཟིམ་ཆུང་ནང་ལ་འདྲེས་དོ། ཨ་ནི་མར་འགྲོ་རིང་གི་དེ་ནི་ངས་ཁོང་གི་དེབ་གཉིས་གཏོང་བ་ཡིན་པ། ད་འདི་གཉིས་ག་རེ་བསྒྱུར་ན་ཡག་ས་རེད། མུ་ཏིག་བསྒྱུར་ན་ཡག་ས་རེད། ཨ་ནི་Three Years in Tibet ལབ་དེ་བསྒྱུར་ན་ཡག་ས་རེད། ཡར་བཀའ་འདྲི་ཅིག་བྱས་དུས་ཁོང་གིས་ཐད་ཀར་ཨ་ནི་མུ་ཏིག་སྒྱོར་མུ་ཏིག་སྒྱོར་འདྲ་བོ་ཅིག་གསུངས་སོང་། ཨ་ནི་དེ་འདྲའི་འདྲ་བོ་ཅིག་བྱས་དུས་ད་རྨི་ལམ་དེ་བསྟན་གྱི་ཨ་ནི་ད་ཀྱི་རྨི་ལམ་དེ་འདྲ་བོ་ལ་བརྟེན་གྱི་ད་ངས་བསྒྱུར་ཡག་གི་ཐག་འདྲ་བོ་དེ་དུས་ར་ཆོད་སོང་། ད་ཀྱི་དངོས་སུ་བསྒྱུར་ཡག་འདྲ་བོ་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་ལགས་སེ། ད་དེབ་འདི་གི་ཨ་ནི་བརྗོད་སྙིང་ཡིན་ན་རེད། དེབ་འདི་ནང་ལ་གཙོ་བོ་རོ་ཅིག་ག་རེ་བཤད་དགོས་ན་དེ་རྡོག་རྡོག་ཅིག་གསུངས་རོགས་གནང་། དེབ་འདིའི་ནང་ལ་ད་གཙོ་བོ་ད་འདོད་རྔམ་དང་རྒྱུ་ནོར་ཡི་འདོད་རྔམ་འདྲ་བ་དང་། འདོད་རྔམ་གྱི་ཨ་ནི་ཆག་སྒོ་འདྲ་མ་འདྲ་བོ་ལབ་དགོས་ཀྱི་ར། འོ་ད་དེ་འདྲའི་བརྗོད་སྙིང་གཙོ་བོ་འདྲ་བོ་ད་དེ་འདྲའི་འདྲ་བོ་རེད། ད་དེའི་ནང་ལ་གཏམ་རྒྱུད་ད་དཔེ་ཡང་ཉ་པ་ཁི་ནོ་ལབ་ཡ་ཅིག་གི་གཏམ་རྒྱུད་བཤད་ཀྱི་ཡོད་རེད། ད་དེའི་སྐོར་ལ་ཞིབ་ཕྲ་གཏམ་རྒྱུད་དེའི་སྐོར་ལ་ཞིབ་ཕྲ་ཅིག་མ་འགྲོ་ན་དྲན་སོང་། གཏམ་རྒྱུད་ཅིག་བཤད་བྱ་བ་ན་ཡང་རྗེས་ལ་ཀློག་པ་པོ་དེ་ཚོ་ཚང་མས་གཏམ་རྒྱུད་ཀྱི་བྱུང་རིམ་དེ་ཚོ་ཚང་མ་ཧ་གོ་སོང་ན་ཡང་ད་ཀློག་མ་ཀློག་ཅིག་ མྱོང་མ་མྱོང་མེད་ཀྱི་འདྲ་བོ་བྱས་འདུག་ད་གཙོ་བོ་དེའི་ནང་ལ་ད་ཉ་པ་ཁྱི་ནོ་ལགས་ཀྱི་ཁོང་རང་གི་མི་ཚེ་གི་ཨ་ནི་དཀའ་སྡུག་དང་ཨ་ནི་ཁོང་རང་གི་མུ་ཏིག་ཅིག་རྙེད། དེ་ཡི་རྙེད་དུས་ད་དེ་ཡི་མུ་ཏིག་དེ་ལ་བརྟེན་གྱི་ད་ཁྱིམ་མཚེས་དང་ད་ཚོང་པ་དེ་ཚོ་ཚང་མས་ཁོ་ལ་ད་ཅིག་ད་ཁོ་ལ་གནོད་སྐྱེལ་ཡག་ཁོ་མུ་ཏིག་ཚོ་རག་ཡག་ཁོ་རྙེད་པའི་མུ་ཏིག་དེ་ལ་སོ་སོ་ལ་ཐུབ་ན་བསམ་ནས་ད་འདོད་རྔམ་སྐྱེས་ཀྱི་ཨ་ནི་འདྲ་མི་འདྲ་བྱས། དེ་འདྲས་བྱས་རྗེས་ཨ་ནི་ཆག་སྒོ་འདྲེན་སའི་དེ་འདྲའི་ལོ་རྒྱུས་ཅིག་རེད། ལགས་སོ། ད་ཁྱེད་རང་རོ་ཅིག་ཆ་མཚོན་པ་ཡིན་ན་ད་ནམ་རྒྱུན་ནས་ད་སྒྲུང་བྲིས་ཡ་ལ་དགའ་བོ་ཡོད་མཁན་ད་ད་ག་ནང་བཞིན་གྱི་ཨ་ནི་སྒྲུང་མང་པོ་ཅིག་ལ་འདུག་སེ་ལྟ་ཀློག་བྱེད་ཡ་དགའ་བོ་ཡོད་མཁན་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་རེས་ཀྱི་ད་མུ་ཏིག་གི་བརྩམས་སྒྲུང་འདིའི་ནང་ལོགས་ལ་ད་མི་སྣ་བཀོད་སྒྲིག་བྱེད་སྟངས་དང་མི་སྣ་ཉམས་ཞིབ་བྱེད་སྟངས་ཡོད་རེད་བ། དེ་བྱས་ཨ་ནི་བརྩམས་སྒྲུང་འདི་གི་ད་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཅིག་གསལ་སྟོན་བྱེད་ཐུབ་ཀྱི་འདུག་ད་དེའི་སྒྲུང་དེ་གཞི་བཞག་ས། སྤྱིར་བཏང་རྩོམ་པ་པོ་ཁོ་རང་ཨ་རིའི་མི་དཀར་པོ་ཅིག་རེད་ཡ། ཡིན་པ་ཡིན་ན་ཡང་དེ་སྒྲུང་དེ་གཞི་བཞག་ས་སྒྲུང་གཞི་བཞག་ས་དེ་གདོད་མའི་ཨ་རིའི་གི་གདོད་མའི་མི་རིགས་ཅིག་གདོད་མའི་མི་ཉ་པ་ཅིག་ལ་གཞི་བཞག་ཡོད་ར། གདོད་མའི་ཉ་པ་ཅིག་གི་གཏམ་རྒྱུད་བཤད་ཡོད་ར། ད་དེའི་ནང་ལ་བཤད་དུས་ད་དེ་ཀློག་དུས་སྐབས་ལ་ཨ་ནི་ཅིག་མི་རིགས་ཆེ་བའི་ཡི་ཆུང་བ་ལ་གཉའ་གནོན་བྱེད་ཡ། ཅིག་མི་གདོད་མའི་ད་བཙན་རྒྱལ་འདྲ་བོ་ལ་རིང་ལུགས་ལ་འདུག་བཙན་རྒྱལ་རིང་ལུགས་ཀྱི་ཨ་ནི་གདོད་མའི་མི་རིགས་ལ་བརྙས་བཅོས་གཏོང་སྟངས། འོ་དེ་ནས་ཕྱུག་པོ་ཡི་ཨ་ནི་ཡང་ཉམ་ཆུང་དེ་ཚོ་ལ་ཐུབ་ཚོད་གཏོང་སྟངས། འོ་དེ་འདྲའི་འདྲ་བོ་ཅིག་ད་སྤྱི་ཚོགས་ཀྱི་ད་འཚོ་བ་འདྲ་བོ་ལབ་དགོས་ན་དངོས་ཡོད་གནས་ཚུལ་འདྲ་བོ་ཅིག་གསལ་བོ་འདྲ་བོ་གཏོང་ཡ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལགས་སོ། ད་ངས་དེབ་འདི་ཀློག་པའི་ཡང་སོ་སོ་ཀློག་པའི་སྐབས་སུ་ག་རེ་ཚོར་སོང་ཟེར་བ་ན་ད་ང་རང་ཚོ་གི་བོད་ཀྱི་ད་བརྩམས་སྒྲུང་གྲགས་ཅན་གཙུག་གཡུ་ཡོད་རེད་བ། གཙུག་གཡུ་ནང་བཞིན་གྱི་ཅིག་འདྲ་བོ་འདྲ་ཅིག་ཚོར་སོང་ར། དེ་ཡིན་དུས་གཙུག་གཡུ་དང་འདི་གཉིས་བར་ལ་ཡང་འདྲ་བའི་ཆ་འདྲ་བོ་དང་མི་འདྲ་བའི་ཆ་རེ་དམིགས་བསལ་གྱི་ཁྱད་པར་འདྲ་བོ་དེ་འདྲའི་ཁྱེད་རང་གིས་ཡང་ཅིག་གཟིགས་སོང་ངས། དེ་ང་རང་ཁྱེད་རང་དེ་འདྲའི་ཚོར་སྣང་བྱུང་དང་ང་རང་འདྲ་ཟེར་ན་དེ་དེའི་ཚོར་སྣང་དེ་འདྲ་བའི་ཆ་དཔེ་དང་པོ་ནས་མར་ཀློག་ཚར་བའི་རྗེས་ལ་འདྲ་བོ་དཔེ་ཚོར་སོང་ར། སྐབས་དེ་དུས་ཚོར་སྣང་ར་ག་རེ་སྐྱེས་ཡིན་ལབ་ན། གཙུག་གཡུའི་རྩོམ་པ་པོ་གླང་མདུན་བན་ཆོས་འདྲ་ཟེར་ན་དབྱིན་ཇི་ཤེས་མཁན་ཅིག་རེད། དབྱིན་ཇི་ཤེས་མཁན་ཡིན་དུས་སྐབས་རེ་ད་ཅིག་ཁོང་གིས་ད་མུ་ཏིག་ཀློག་མེད་འགྲོ་བསམ་ཡང་དེ་འདྲའི་ཀློག་ཨེ་ཡོད་བསམ་ཡང་དེ་འདྲའི་ཀློག་རྗེས་ཨ་ནི་དེའི་ཡི་སྒྲུང་གི་བྱུང་རིམ་ལ་ཨ་ནི་དཔེ་འདྲ་བོ་བསྟན་མིན་ན་བསམ་དེ་འདྲའི་ད་བལྟས་འདུག་ལབ་ཡོད་མ་རེད། ད་བལྟས་ཨེ་ཡིན་བསམ་ནས་དེ་འདྲའི་ཚོར་སྣང་སྐྱེ་མྱོང་ཡོད་ར། ག་རེ་བྱས་ལབ་ན་འདི་གཉིས་སྒྲུང་འདྲ་བོ་ག་རེ་ཡོད་ལབ་ན་གཙུག་གཡུ་ནང་འདྲ་ཟེར་ན་ཨ་ནི་གཡུ་གཅིག་ལ་བརྟེན་གྱི་དཔལ་ཕུན་ཚོགས་དང་བུ་དཔལ་ལྡན་གཉིས་ལ་ད་ཆག་སྒོ་མང་པོ་ཅིག་ཡོང་གི་ར། ཨ་ནི་དེ་ནང་བཞིན་ཨ་ནི་ད་མུ་ཏིག་ནང་ལ་འདྲ་ཟེར་ན་ཡང་མུ་ཏིག་གི་ཉ་པ་ཁྱི་ནོར་ལ་མུ་ཏིག་ཅིག་རྙེད་པ་ལ་བརྟེན་གྱི་ཡང་ཁོ་ལ་ཆག་སྒོ་དེ་འདྲའི་བྱུང་གི་ཡོད་རེད། བྱུང་རིམ་གྱི་སྒྲུང་གི་བྱུང་རིམ་གྱི་ཆ་ནས་དཔེ་འདྲ་བོ་འདྲ་བོ་ཅིག་ཡོད་ཀྱི་ཡོད་ར། འོ་དེ་འདྲའི་འདྲ་ཅིག་ཡོད་རེད། ཨ་ལས་ལགས་སོ། ད་ང་རང་གི་ལྟ་ཚུལ་ལ་ལྟ་སྟངས་ལ་བྱས་པ་ན་ད་ག་རེ་ལབ་ན། ད་རེས་ཀྱི་མུ་ཏིག་གི་རྩོམ་པ་པོ་དེ་ཡང་ཕྱི་རྒྱལ་པ་ཆགས་རེད་བ། ད་ནུབ་ཕྱོགས་པ་ཅིག་ཆགས་ཡོད་ར། དེ་ཡིན་དུས་ཁོ་རང་གིས་ད་རྩོམ་ཡོད་དུས་ཁོ་རང་གི་མི་གི་ནུབ་ཕྱོགས་ཀྱི་མི་གི་ལྟ་བ་ཡིན་ན་རེད། ནུབ་ཕྱོགས་མི་གི་ད་ཡུལ་སྲོལ་གོམས་གཤིས་ཡིན་ན་དེ་འདྲའི་མཚོན་པ་བྱས་ནས་ད་ཀློག་པ་པོ་ལ་བྲིས་ཡོད་རེད་བ། ད་ཁྱེད་རང་རོ་བྱས་ན་ད་བོད་པ་རང་བྱས་རེད་བ། དེ་ཡིན་དུས་ད་དེ་བོད་ཡིག་ཐོག་ལ་མར་འདུག་བྲིས་ཡོང་དུས་ཨ་ནི། ཁོ་རང་གི་རྩོམ་པ་པོ་གི་བསམ་པ་ནང་བཞིན་གྱི་ང་ཚོ་བོད་ཡིག་ཐོག་ལ་འདུག་ད་བཀོད་ཐུབ་གསལ་སྟོན་བྱེད་ཐུབ་ཡོད་ན་ཏག་ཏག་ཅིག་ད་ངས་ད་ལྟ་ཅིག་བསྒྱུར་མཁན་ཅིག་དུས་ད་ཚང་མས་ངའི་ཡི་འདྲ་ཟེར་ན་ད་ད་ཅིག་ཡོད་ལབ་དགོས་ར། ཡིན་ན་ཡང་ད་ཐག་གཅོད་མཁན་གཙོ་བོ་དེ་མར་ཀློག་པ་པོ་དེ་ཚོ་ཡི་དངོས་སུ་ཀློག་པ་པོ་དེ་ཚོ་ཡི་ཨ་ནི་མར་ཀློག་དུས་སྒྲུང་དེ་ག་འདྲའི་བྲོ་བ་བྱུང་འདུག་དེ་ཐག་གཅོད་ཡ་རེད་དྲན་འདུག་ར། གཅིག་དེ་ག་རེ་ཟེར་ན་ཇོན་སི་ཊན་བེག་ཁོ་རང་ཨ་ནི་མི་རིགས་དཀར་པོ་འདྲ་བོ་ཨ་རིའི་མི་རིགས་ཡིན་པ་ཡིན་ན་ཡང་ད་ལྟ་སྒྲུང་དེ་གཞི་བཞག་ས་དེ་སྒྲུང་དེ་ཁོ་རང་གིས་བྲིས་པའི་སྒྲུང་དེ་ག་རེ་ཟེར་ན་མི་རིགས་གདོད་མའི་ཨ་རིའི་གདོད་མའི་མི་རིགས་ཨ་ནི་ཨིན་ཌི་ཡན་སི་ད་དེ་འདྲའི་འདྲ་བོ་ཅིག་ད་གདོད་མའི་མི་རིགས་ཅིག་ལ་གཞི་བཞག་ཡོད་ར། དེ་བཞག་དུས་གདོད་མའི་མི་རིགས་དེ་ཚོ་ཡི་བསམ་བློ་གཏོང་སྟངས་ད་ཀུན་སྤྱོད་འཁྱེར་སྟངས་ཨ་ནི་ཅིག་འཚོ་བ་སྐྱེལ་སྟངས་དེ་ཚོ་ཡང་ང་ཚོ་ཡི་བོད་པ་དེ་ཚོ་དཔེ་འདྲ་བོ་འདྲ་བོ་ཡིན་འདུག་ར། ད་བྱེད་དུས་ཨ་ནི་ཅིག་ངས་ད་ཚོ་བསྒྱུར་བའི་སྐབས་ལ་ གདམ་དགོས་ཡ་རྒྱུ་མཚན་གཅིག་དེ་རེད། ག་རེ་བྱས་ན་ཏོག་ཙམ་ང་ཚོ་ཡི་ད་བརྗོད་བྱ་དང་མི་སྣ་དང་ཆ་ཚང་བལྟས་ན་ནི་ཚོ་ད་ངས་འདི་ཅིག་སྦྱོར་ཐུབ་ས་རེད་བསམ་ཡག་ཅིག་འདུག་སྤྱིར་བཏང་འདྲ་ཟེར་ན་ཁོ་རང་གི་ཇོན་སི་ཊེན་བེག་གི་རྩོམ་གྲགས་ཆེ་བ་ད་དེ་ལས་གྲགས་ཆེ་བ་དང་དེ་ལས་སྙན་པ་དང་ཡོད་རེད། ཡིན་ན་ཡང་ད་དེ་ཁ་ཤས་ག་རེ་བྱས་རྦད་དེ་ང་ཚོ་ཡི་འཚོ་བ་དང་མ་འདྲ་བ། ང་ཚོ་ཁོ་རང་ཨ་རི་གི་མི་རིགས་དཀར་པོ་རང་གི་ནི་འཚོ་བ་སྐྱེལ་སྟངས་དང་བསམ་བློ་གཏོང་སྟངས་དང་སྐད་ཆ་བཤད་སྟངས་དང་དེ་འདྲ་ཅིག་ཁོ་རང་ཚོ་རིག་གཞུང་མང་པོ་ཅིག་ཀློག་འོང་དུས་ཡང་ཚོ་བསྒྱུར་ཡག་ཁག་པོ་ཡོད་ཅན་ཅིག་ཡོད་ར། དེ་བྱེད་དུས་ངས་ཐོག་མ་དང་པོ་གདམ་ཡག་གཅིག་དེ་གདམ་ཡག་ག་རེ་ལབ་ན་ད་འདི་ཡི་འཚོ་བ་སྐྱེལ་སྟངས་དང་སྐད་ཆ་བཤད་སྟངས་དང་ཆ་ཚང་ཨ་ནི་ཡུལ་ལྗོངས་ཀྱི་རྣམ་པ་དང་དེ་ཚོ་ཚང་མ་བོད་ཡིག་ནང་ལ་ཅིག་ཡོང་ཐུབ་ས་རེད་བསམ་ཡག་ཅིག་ཡོད་ར། གདམ་ཡག་ཁོ་རང་གཅིག་དེ་རེད་རྒྱུ་མཚན། ལགས་སོ། ཨ་ནི་ད་ལྟའི་ད་ཅང་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་ལ་ན་ན་བོད་ཡིག་ནས་ཕར་དབྱིན་ཇི་ལ་བསྒྱུར་མཁན་མང་པོ་ཞིག་ཆགས་བསྡད་ཡོད་དོ། ད་དབྱིན་ཇི་ནས་ཚུར་བསྒྱུར་མཁན་དེ་དཀོན་པོ་ཞིག་ཆགས་བསྡད་ཀྱི་ཡོད་དུས། ད་ཁྱེད་རང་རོ་ཅིག་ཆ་མཚོན་པ་ཡིན་ན་ད་བོད་ཡིག་དབྱིན་ཇི་ནས་བོད་ཡིག་ལ་ཚུར་བསྒྱུར་གྱི་ཡོད་དུས། ད་དེ་ལ་གདོང་ལེན་བྱེད་དགོས་ཡ་རོ་དེ་གཙོ་བོ་རོ་ཅིག་ག་རེ་ག་རེ་རོ་ཅིག་འཕྲད་ཀྱི་གནང་གི་འདུག་འདི་ཅིག་གསུང་རོགས་གནང་། ད་ལྟ་ང་རང་རང་གི་ཤེས་བྱ་དེ་བཤད་པ་ཡིན་ན། ཨ་ནི་ད་བོད་ཡིག་ནས་ཚུར་བསྒྱུར་དུས་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན། ད་སོ་སོ་ཡི་དེ་སོ་སོ་ཡི་དགའ་ཕྱོགས་རང་དགའ་ཕྱོགས་དང་ཨ་ནི་སོ་སོ་ཡི་ད་དབྱངས་གསལ་སོ་བཞི་ལ་བཅངས་པའི་བརྩེ་བ་དང་དུང་ཞེན་ཅིག་ཡོད་ར། དེར་མ་གཏོགས་འདི་ལ་ཅིག་འདི་ཡི་ཁ་གསོ་ཡ་ད་དཔེ་ཁག་པོ་ཆགས་བསྡད་ཡོད་རེད། ད་ངས་བརྒྱུད་རིམ་འདིའི་སྒང་བཤད་པ་ཡིན་ན། ངས་ཐེངས་མ་དང་པོ་དེ་ན་མུ་ཏིག་བསྒྱུར་ཡག་གི་འགོ་བརྩམས་དུས་ངས་ཡི་ད་ག་རེ་བཞག་ཡོད་ལབ་ན། ང་རང་ཝེབ་སའིཊ་ཀྱི་དྲ་རྒྱ་ཆུང་ཆུང་གཉེར་གི་ཡོད། དེའི་ནང་ལ་ནི་ད་ཞལ་འདེབས་འདྲ་བོ་ཅིག་བསྡུས་ཡོད་རེད། ད་ངས་ཞལ་འདེབས་འདྲ་བོ་ཅིག་བླུག་རོགས་བྱེད་ཟེར། ད་ངས་བོད་ཡིག་དེ་མུ་ཏིག་ལབ་ཡག་ད་བསྒྱུར་ཡིན། བོད་ཡིག་ནང་ཚུར་བསྒྱུར་ཡག་ཡིན། ད་བསྒྱུར་དུས་ད་ང་ལ་མཐུན་རྐྱེན་འདྲ་བོ་ཡང་འཚོ་བའི་སྒང་ལ་མཐུན་རྐྱེན་ཏོག་ཙམ་འདང་མི་འདུག་བྱེད་དུས་ཨ་ནི་ཞལ་འདེབས་ཅིག་གནང་རོགས་གྱིས་ཟེར་ཨ་ནི་ངས་དྲ་རྒྱ་དེའི་ནང་བཞག་ཡོད་རེད། ཡིན་པ་ཡིན་ད་ངའི་སེམས་ནང་ལ་ད་ཏོག་ཙམ་མི་མང་པོ་ཡོད་དུས་ད་བོད་ཡིག་གི་སྒང་ལ་ཨ་ནི་ང་ཚོ་ཚང་མས་བོད་ཡིག་ད་བོད་ཀྱི་རིག་གཞུང་གལ་ཆེན་པོ་རེད། བོད་ཡིག་གལ་ཆེན་པོ་རེད་ལབ་མཁན་ད་ག་ཚང་མས་ལབ་ཡོད་ར། ན་ད་འདི་འདྲ་གི་ལས་གཞི་འདྲ་བོ་སོ་སོ་མི་སྒེར་གྱི་གཉེར་དེ་ཏོག་ཙམ་ཏོག་ཙམ་ཞལ་འདེབས་འདྲ་བོ་གནང་མཁན་བྱུང་ན་མི་འབབ་ས་གཅིག་ཡིན་དུས་ད་ཨོ་ཙི་ཅིག་ཆགས་ཀྱི་རེད་དྲན་ཡོད་རེད། ཡིན་ན་ཡང་ད་དེ་མར་སྤྱི་ཚོགས་ནང་ལ་བཀྲམ་ཞལ་འདེབས་གནང་རོགས་བྱེད་ཀྱི་དུས། ངའི་རོགས་པ་སོ་ཁ་སློབ་གྲྭའི་འཛིན་གྲོགས་ཅིག་ཡོད་རེད། ཉལ་ཁང་གཅིག་པ་ཅིག་ཁོ་ད་ལྟ་ཧྥ་རན་སི་ལ་བཞུགས་ཡོད་དྲན་སོང་། བློ་བཟང་ཐུབ་བསྟན་ལགས། ཁོང་གཅིག་པུ་ཡིན་ན་སྒོར་མོ་4000་ཅིག་བློ་ཤི་ཏོ་བསྐུར་སོང་། དེ་མ་གཏོགས་གཅིག་བསྐུར་མཁན་འདྲ་བོ་བྱུང་མ་སོང་ར། ཨ་ནི་ད་བྱེད་དུས་ད་འདི་ཨ་ནི་ད་དེ་ཞལ་འདེབས་འདྲ་བོ་མ་བྱུང་ན་ཡང་ད་སོ་སོ་ཡིས་ད་དེབ་འདི་བསྒྱུར་མཁན་འདྲ་བོ་ཅིག་ད་སོ་སོ་ཡིས་དཀའ་ལས་མ་བརྒྱབ་ན་ད་ཁག་པོ་རེད་དྲན་སོང་། ན་ད་དེ་ལ་བརྟེན་ཅིག་མཚམས་འདྲ་བོ་མ་བཞག་ཅིག་ད་ངས་མུ་མཐུད་ནས་བསྒྱུར་བ་རེད། མུ་མཐུད་ནས་བསྒྱུར་ཚར་དུས་ད་ཁ་སང་ད་དངོས་སུ་བོད་སྨྱུག་དཔེ་སྐྲུན་ཁང་ཡིས་པར་སྐྲུན་བྱེད་དུས་ཨ་ནི་ང་ལ་བོད་སྨྱུག་དཔེ་སྐྲུན་ཁང་བསྒྱུར་ཡོང་ཅིག་ཏོག་ཙམ་སྤྲད་རེད། ཨ་ནི་ད་སྤྲད་ཚར་ད་ད་སྤྲད་ཚར་བས་ན་ད་ད་ལྟ་ཨ་ནི་ལོ་ཅིག་དངོས་སུ་པར་སྐྲུན་བྱས་ཚར་བའི་རྗེས་ལ་ཡང་ཉོ་མཁན་ག་ཚད་ཡོད་མེད་དང་ཨ་ནི་ག་ཚད་ཉོ་གི་ཡོད་མེད་དང་ཨ་ནི་དེ་ལ་གླེང་སློང་བྱེད་མཁན་དང་དཔེ་ཉུང་ཉུང་འདྲ་བོ་ཆགས་བསྡད་འདུག་ར། ད་དེ་བྱེད་དུས་ད་འཚོ་བ་ནང་འཇུག་བྱེད་མཁན་བྱས་ན་ད་སོ་སོ་རང་གི་དགའ་ཕྱོགས་དང་ཨ་ནི་འགན་འཁྱེར་གྱི་ཅིག་ད་བོད་ཡིག་དེ་ཤེས་བསྡད་དུས་ད་དེ་ལ་རང་བཞིན་གྱི་བརྩེ་བ་འདྲ་བོ་ཅིག་འདུག་བ། ད་དེ་ཡིན་ཅིག་ཉམས་ཆག་འགྲོ་ན་ཅིག་སེམས་ཁུར་འདྲ་བོ་ཅིག་སེམས་ཁྲལ་འདྲ་བོ་ཅིག་རང་བཞིན་གྱིས་སླེབས་ཡོང་གི་ད། ཨ་འདི་བྱེད་དུས་འཚོ་བ་ནང་འཇུག་བྱེད་མཁན་ཡིན་ན་ད་སོ་སོ་ཡི་བརྩེ་བ་དང་ལྷག་བསམ་དང་ཨ་ནི་ཅིག་དགའ་ཕྱོགས་ད་གཙོ་བོ་ཅིག་དགའ་ཕྱོགས་འདྲ་བོ་ར། དགའ་ཕྱོགས་དེའི་སྒང་ལ་བསྒྱུར་ཡག་མ་གཏོགས་ཨ་ནི་འཚོ་བའི་གི་མཐུན་རྐྱེན་སྒང་ལ་དཔེ་ཁག་པོ་རེད་འདུག་ཨ་ནི་དེ་བྱེད་དུས་ད་རེས་འདི་ངས་གོ་སྐབས་འདི་བཟུང་གི་རེ་བ་ག་རེ་ཞུ་ཡག་ཡིན་ལབ་ན། ང་ཚོ་ཚང་མས་ཡོད་བོད་ཡིག་གལ་ཆེན་པོ་རེད་ལབ་གི་ཡོད་རེད། བོད་ཡིག་ཨ་ནི་བོད་ཡིག་གི་དེ་བོད་ཀྱི་ཨ་ནི་རིག་གཞུང་གི་རྩ་བ་འདྲ་བོ་རེད་ལབ་གི་ཡོད་རེད། ཡིན་ན་ཡང་ད་བོད་ཡིག་དངོས་སུ་ནང་ད་བོད་ཡིག་ནང་ཚུར་བསྒྱུར་མཁན་དེ་འདྲས་དང་དེ་འདྲས་བྱེད་དུས་ད་དེབ་ཏོག་ཙམ་མང་ཙམ་ཉོ་ཡག་འདྲ་བོ། ད་སོ་སོ་གཞུང་འདྲ་ཟེར་ན་ད་ཅིག་ནང་འཇུག་བྱེད་མཁན་ལ་ཚུར་ནང་འཇུག་བྱེད་མཁན་ལ་ ང་གཅིག་པུ་མ་རེད། ད་གཞན་པ་དེ་ཚོ་ལ་ཡང་དེ་མཐུན་རྐྱེན་འདྲ་བོ་སྦྱར་ཡག་ཚོ་ནང་སྦྱོང་བྱེད་མཁན་ལ་ཐབས་མ་ཤེས། སོ་སོ་སྒེར་འདྲ་ཟེར་ན་ད་ཏོག་ཙམ་ཚོ་བོད་ཡིག་ནང་བསྒྱུར་མཁན་དེ་ཚོ་ཡི་དེབ་དེ་ཚོ་ཉོ་ཡག་ཨོ་དེབ་དེ་ཚོ་ཕར་ཏོག་ཙམ་ཁྱབ་བསྒྲགས་བྱེད་ཡག་ནི་དེ་འདྲས་བྱེད་པའི་རེ་བ་འདྲ་བོ་ཞུ་ཡག་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་ང་ཚོའི་གི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་གནང་ཞུ་གི་ཡོད། ཐུགས་རྗེ་ཆེ།